བདུན་ཕྲག་གོང་མའི་ནང་དུ་རྒྱ་ནག་གི་སོ་ཉུལ་འཕྲུལ་ཆས་ཆེ་ཡོད་པའི་ལྒང་བུ་དེ་གཏོར་ཡོད་པ་ཨ་རིའི་གཞུང་གིས་རེས་གཟའ་ཕུར་བུ་ཉིན་ལ་ཕྱིར་བསྒྲགས་གནང་ཡོད་ཀྱང་། ཁྲིམས་བཟོ་པ་ཚོས་སོ་ཉུལ་ལྒང་བུ་དེ་མཐོང་མ་ཐག་ནས་མ་གཏོར་བར། ཨ་རི་ཡི་བར་སྣང་མཁའ་དབྱིངས་སུ་དུས་ཡུན་ངེས་ཅན་ཞིག་ལ་འཕུར་སྐྱོད་བྱེད་བཅུག་པའི་རྒྱུ་མཚན་སྐོར་ལ་འདྲི་རྩད་བྱེད་བཞིན་པ་རེད། Quite frankly, I'll just tell you, I don't ངས་སོ་ཉུལ་ལྒང་བུ་དེ་འདྲ་ཞིག་ང་ཚོ་ཨ་མི་རི་ཀའི་རྒྱལ་ཁབ་ཀྱི་མངའ་ཁོངས་སུ་ཡར་མར་འཕུར་སྐྱོད་བྱེད་བཅུག་འདོད་མེད། དངོས་གནས་བྱས་ན་ང་ཚོས་ལྒང་བུ་དེ་ཨ་ལུ་ཤིན་གླིང་ཕྲན་གྱི་བར་སྣང་སུ་འཕུར་སྐྱོད་བྱེད་དུས་ནས་གཏོར་ཆོག་པ་ཞིག་རེད། འོན་ཏེ་ཨ་རི་ཡི་མཐོ་རིམ་དཔོན་པོ་ཡིས་ལྒང་བུ་དེ་རྒྱ་མཚོའི་ཐོག་གི་བར་སྣང་ལ་སླེབས་རྗེས་གཞི་ནས་གཏོར་ཡོད་པ་དེ་ནི་ཐག་གཅོད་དོན་ཕན་ལྡན་པ་ཞིག་རེད་ཅེས་འགྲེལ་བརྗོད་བྱས་འདུག། It gave us additional time to དེ་ང་ཚོ་ལ་ལྒང་བུ་དེ་ལ་ལྟ་ཞིབ་བྱེད་པའི་དུས་ཚོད་ཅིག་རྙེད་ཡོད་པ་མ་ཟད། ལྒང་བུ་དེ་གང་དུ་ཡོད་པ་ཧ་གོ་གི་ཡོད་སྟབས། ང་ཚོ་ཡིས་ནམ་རྒྱུན་ལས་ལས་སླ་པོའི་ཐོག་ནས་རྒྱ་ནག་གི་བྱ་སྤྱོད་དང་བྱེད་ཐབས་དེ་ཚོ་ལ་འཚོལ་ཞིབ་བྱེད་ཆོག་པ་རེད། ཡང་ཕྱོགས་གཞན་ཞིག་ནས་ང་ཚོ་ཡིས་རྒྱ་མཚོའི་ཐོག་ལ་ལྒང་བུ་གཏོར་བ་ཡིན་ན། ལྒང་བུ་ཆག་གྲུམ་དེ་དག་གིས་མི་མང་ལ་ཉེན་ཁ་མི་བཟོ་བ་ཆེད་དུ་དམིགས་པ་ཞིག་རེད། Debris causing harm to civilians. གྲོས་ཚོགས་འོག་མའི་འཐུས་མི་ཚོས་ཀྱང་ཨ་རི་ཡི་ཉེན་ཁ་རིགས་དེ་ལ་གདོང་ལེན་བྱེད་ཕྱོགས་ཐད་ནས་ད་དུང་འདང་གི་མེད་པ་གསུངས་འདུག། We should be ང་ཚོའི་ངོས་ནས་ཨ་རིའི་རྒྱལ་སྲུང་ལས་ཁུངས་དང་གསང་བའི་སྡེ་ཚན་ལ་སོ་ཉུལ་དང་ལྟ་སྐུལ་རིགས་དེ་ཚོ་ལ་སྔར་ལས་ལྷག་པའི་དོགས་ཟོན་དང་རྡུང་རྡེག་གཏང་དགོས་པའི་ཉེན་བརྡ་གཏང་དགོས་ཀྱི་འདུག། ད་ལན་གྱི་དོན་རྐྱེན་དེ་ནི་དམག་འཁྲུག་གི་ངོ་བོ་ལྡན་པ་ཞིག་རེད། Kind of spying and surveillance, which is a form of warfare. ཨ་རིའི་རྒྱལ་སྲུང་ལས་ཁུངས་ཀྱི་ངོས་ནས་གཏོར་ཟིན་པའི་ལྒང་བུ་གི་ཆག་གྲུམ་དེ་དག་ལས་རྒྱ་ནག་གིས་སོ་ཉུལ་བྱས་པའི་ཆ་འཕྲིན་གལ་ཆེན་པོ་འཚོལ་ཞིབ་བྱེད་ཐུབ་ཀྱི་རེད་ཅེས་བརྗོད་འདུག། We understand that this is part of the broader འདི་ནི་རྒྱ་ནག་གིས་ཨ་མི་རི་ཁ་ལ་ཆ་རྒྱུས་དང་ཉམས་ཚོད་ལེན་པའི་བྱེད་ཕྱོགས་ཀྱི་ཆ་ཤས་ཤིག་ཆགས་ཡོད་པ་རེད། understanding of U.S. ཡིན་ནའང་སྤྱི་མཐུན་ཚོགས་པའི་འཐུས་མི་མང་པོ་ཞིག་གིས་ད་དུང་ཡང་སྦའི་ཏན་འཛིན་སྐྱོང་གིས་དོན་རྐྱེན་དེའི་སྐོར་གྱི་ལན་འདེབས་ལ་བློ་ཕམ་བྱུང་དགོས་པ་རེད། A heroic effort of གཞན་ལ་མགོ་སྐོར་གཏོང་བ་དང་གཡོ་སྒྱུ་འཁྲབ་ནས་སོ་སོ་ཡི་དཔའ་ཉམས་མངོན་པའི་བྱེད་སྟངས་དེ་ལ་ཡིད་རྟོན་བྱེད་རུང་བ་ཞིག་གཏན་ནས་མ་རེད། ལྒང་བུ་དེ་མཐོང་མ་ཐག་ནས་མ་གཏོར་བ་དེ་ག་རེ་ཡིན་ན། གཞུང་གིས་དེའི་སྐོར་ལ་འགྲེལ་བརྗོད་ལུགས་དང་མཐུན་པ་ཞིག་ད་དུང་བརྒྱབ་མ་སོང་། ཡང་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཚོས་ད་ལན་གྱི་དོན་རྐྱེན་དེ་ནི་ཨ་རྒྱ་གཉིས་ཀྱི་འབྲེལ་ལམ་གྱི་དཀྱོག་མཚམས་གལ་ཆེན་པོ་ཞིག་ཆགས་རྒྱུ་རེད་ཅེས་བརྗོད་འདུག། A blatant violation ནམ་རྒྱུན་གཞན་ལ་འགན་འཁུར་མཁན་ཡིན་ཞེས་སྒྲོག་མཁན་གྱི་རྒྱལ་ཁབ་ཅིག་གིས་ང་ཚོའི་བདག་དབང་ལ་ཡོངས་གྲགས་ཐོག་ནས་བཙན་འཛུལ་བྱས་པ་རེད། དེ་ཡང་མིན་ན་རྒྱ་ནག་གཞུང་ནང་ཁུལ་གྱི་ཚོགས་པ་དང་སྡེ་ཚན་གང་རུང་ཞིག་གིས་ནོར་འཁྲུལ་ཆེན་པོ་ཞིག་ཤོར་བ་རེད། ཡང་མིན་ན་ནི་ང་ཚོའི་ཆོད་སེམས་ལ་རྒྱ་ནག་གིས་ཉམས་ཚོད་ལེན་གྱི་ཡོད་རེད། ཨ་རི་ཡི་མཐོ་རིམ་ཕྱི་འབྲེལ་དཔོན་པོ་ཞིག་གིས་ཁྲིམས་བཟོ་པ་ཚོར་ཁོ་ཚོ་ཡི་ཐབས་ཇུས་གསལ་པོ་ཞིག་གཏན་འབེབས་ཡོང་རྒྱུ་ལ་འབད་བརྩོན་བྱེད་བཞིན་ཡོད་ཅེས་ཁས་ལེན་ཞུས་འདུག། This irresponsible act put རྒྱ་ནག་གིས་འགན་མི་འཁུར་བའི་བྱེད་སྟངས་དེ་ཡིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་རྒྱ་ནག་ནང་ཁུལ་དུ་དབང་ཆ་གཅིག་སྡུད་ཆེ་རུ་གཏོང་བཞིན་པ་དང་ཆབས་ཅིག་རྒྱལ་སྤྱིའི་ཐོག་ལ་གཞན་ལ་སྡིགས་སྐུལ་དང་སྟོབས་ཤུགས་རྒྱ་སྐྱེད་གཏོང་བཞིན་པའི་སྐོར་ལ་དེ་སྔ་ང་ཚོས་ངེས་ཤེས་བྱས་ཡོད་པ་དེ་ད་ལན་བསྐྱར་དུ་ར་འཕྲོད་བྱུང་བཅུག་ཡོད་པ་རེད། དེ་བས་ང་ཚོས་ངེས་པར་དུ་རྒྱ་ནག་དང་འགྲན་རྩོད་བྱེད་པའི་ཐབས་ཇུས་སྤྱི་ལ་མ་རྩ་འཛུགས་ཕྱོགས་དང་ཐབས་ཇུས་ལ་དཔྱད་ཞིབ་ལེགས་སྒྲིག་བྱ་རྒྱུའི་ཐད་ནས་ཤུགས་སྣོན་རྒྱག་དགོས་ཀྱི་འདུག། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་དུ་རེས་གཟའ་ཕུར་བུ་ཉིན་ལ་རྒྱ་ནག་ལ་སྐྱོན་བརྗོད་དང་དེ་བཞིན་སྦའི་ཏན་འཛིན་སྐྱོང་གིས་ལྒང་བུ་གཏོར་བའི་དུས་ཚོད་དེ་ག་དུས་ལ་ཐག་གཅོད་བྱུང་ཡོད་མེད་སྐོར་ལ་ལན་འདེབས་གསལ་པོ་བྱེད་དགོས་པའི་གྲོས་གཞི་ཞིག་ལ་གྲོས་འཆར་བྱུང་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།